རྒྱལ་སྤྱིའི་གསར་འགྱུར་གསན་ཡ་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2125 སྤྱི་ཟླ་12པའི་ཚེས་31རེས་གཟའ་ལྷག་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་2125འི་གསར་འགྱུར་མཐའ་མ་དེ་ཁྱེད་རང་ཚོ་ལ་མཉམ་སྤྱོད་ཞུ་གི་ཡོད་དོ། ད་ཡང་ལོ་གཅིག་འདུག་སེ་མཇུག་བསྡུས་སོང་། ཨ་ནི་དེ་རིང་2125འི་ཉི་མ་མཐའ་མ་དེ་སོང་ཙང་། ད་ལྟ་བར་དུ་གུས་མོའི་གསར་འགྱུར་གསན་གཟིགས་གནང་བ་དེ་ནང་བཞིན་གྱི་བརྙན་ཐུང་གཞན་པ་དེ་ཚོ་གསན་གཟིགས་གནང་རྒྱབ་སྐྱོར་གནང་མཁན་གྱི་གྲོགས་པོ་གྲོགས་མོ་ཚང་མ་ལོ་ལ་ཨ་ནི་ལོ་གསར་པའི་ནང་ལ་སྐུ་གཟུགས་གསལ་ཐང་ནད་མེད་ཚེ་རིང་ཁྱིམ་ཚང་འཆམ་མཐུན་ཨ་ནི་བྱ་བ་ལམ་འགྲོ་ཡོང་བ་ཤོག་ཟེར་བ། ཨ་ནི་སློབ་སྦྱོང་གནང་མཁན་དེ་ཚོ་ཡིན་ན་ཨ་ནི་འབྲས་བུ་གཡུར་དུ་ཟ་བ་ཡོང་བ་ཤོག་གཙོ་ཆེ་ཤོས་དེ་ལུས་བདེ་པོ་སེམས་སྐྱིད་པོ་ཡོང་བ་ཤོག་སྨོན་ལམ་རྒྱག་གིན་འདུག་ཨ་ནི་དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཡོ་རོབ་དང་འབྲེལ་བའི་གསར་འགྱུར་ཞིག་རེད་ཤག་རེད་བ། ཡུ་རོ་སི་ཊར་ཞེས་པའི་རི་ལི་ཞིག་འདུག་རི་ལི་དེ་ཡིན་ན་འགག་པ་རེད་ཟེར་བྱས་རྒྱལ་སྤྱིའི་གསར་ཁང་ནང་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ད་ལྟ་ཡོ་རོབ་ནང་ལ་ལུང་པ་མང་པོ་ཅིག་མཐུད་བསྡད་ཀྱོག་གི་རི་ལི་ཞིག་འདུག་རེད་བ། རི་ལི་དེའི་མིང་ལ་ཡུ་རོ་སི་ཊར་ཟེར། ཡུ་རོ་སི་ཊར་ཟེར་བ་དེ་High Speed International Train Service ཟེར། ཧ་ཅང་གི་མགྱོགས་པོ་ཡོད་པའི་རི་ལི་དེ་ཚོའི་གི་ཨ་ནི་ཞབས་ཞུ་དང་འབྲེལ་བ་ཅིག་རེད་ཤག་རི་ལི་དེ་ག་དང་ག་ནས་ག་ནས་མཐུད་བསྡད་འདུག་ལབ་ཡིན་ན་ལོན་ཌོན་བྱས། ལོན་ཌོན་ནས་ཡིན་ན་ཕ་རི་སི། ཕ་རི་སི་ནས་བྷ་ར་སེལ། ཨམ་སི་ཊར་ཌམ་ལབ་ཞིག་འདུག་འོ་དེ་ཚོ་ཚང་མ་ལོ་ཨ་ནི་ཕར་ཚུར་འགྲོ་ཡ་ཡོད་ཀྱོག་ཅིག་རེད་ཤག་ཡུ་རོ་སི་ཊར་ཞེས་པ་དེ། གོ་ལ་ཁྱོན་ཡོངས་ལ་སྐད་གྲགས་ཆེ་བའི་ཡུ་རོ་སི་ཊར་ཞེས་པ་དེ་སྤྱི་ལོ་1994ལོ་ལ་གསར་འཛུགས་གནང་ཀྱོག་ཅིག་རེད་ཤག་ཟེར་བ། གསར་འཛུགས་གནང་བྱས་ཡིན་ན་ཧང་སང་གི་མགྱོགས་པོ་ཡོད་ཀྱོག་གི་རི་ལི་ཅིག་རེད་ཤག་དབྱིན་ཇི་ལུང་པའི་གྲོང་ཁྱེར་ཆེ་ཤོས་ལོན་ཌོན་ནས་ཨ་ནི་ཧྥ་རན་སི་གི་གྲོང་ཁྱེར་ཆེ་ཤོས་ཕ་རི་སི་བར་དུ་ཆུ་ཚོད་2དང་སྐར་མ་15ནང་སླེབས་ཡོད་རེད་ཟེར། དེ་ནས་ལོན་ཌོན་ནས་བྷ་ར་སེལ་བར་དུ་ཡིན་ན་ཆུ་ཚོད་2ནང་སླེབས་ཡོད་རེད། ཡུ་རོ་སི་ཊར་ཞེས་པའི་མེ་འཁོར་མགྱོགས་པོ་ཞིག་འདུག་འོ་འདི་སྐད་གྲགས་ཆེན་པོ་ཆགས་དགོས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཕ་རི་སི་ནས་ལོན་ཌོན་བར་དུ་འགྲོ་ཡ་ཡིན་ན་ཨ་ནི་སྟབས་བདེ་པོ་ཞེ་དྲག་ཡོད་རེད་ཟེར། མགྱོགས་པོ་ཞེ་དྲག་ཡོད་རེད་ཟེར། གནམ་གྲུ་ལས་ཨ་ནི་མགྱོགས་པ་བྱས། གོང་ཚད་དེ་ཡིན་ནའི་ལས་གལ་སྲིད་སྔ་ཙམ་ཉོས་པ་ཡིན་ན་ཨ་ནི་ཁྱེད་རང་གོང་ཁེ་པོ་རག་རེད་ཟེར། ཡིན་ནའི་ལས་གྲོད་ཁོག་ལྷག་མ་དེ་ཉོས་པ་ཡིན་ན་ཡང་གོང་ཆེན་པོ་རེད་ཟེར་རེད་བ། 2024ནང་ལོགས་ལ་ཧྥ་རན་སི་དང་ཁོ་རང་ཚོ་ཡོ་རོབ་ནང་ལོགས་ལ་རྩིས་རྒྱབ་སྐྱོར་བྱས་པ་ཡིན་ན། མི་ཡར་མར་འགྲུལ་བཞུད་བྱེད་མཁན་ས་ཡ་19.5 པེ་སེན་ཇར་ཟེར་བ་དེ་འདྲ་ཡོད་རེད་ཟེར། འོ་འདི་ད་མི་ཚང་མས་འགྲུལ་བཞུད་བྱས་ཅིག་ཆགས་བསྡད་འདུག་ག་ད་དེ་རིང་གི་གསར་ཁང་ནང་ལ་ཡུ་རོ་སི་ཊར་ལབ་ཡས་དེ་སྐད་གྲགས་ཆེན་པོ་ཆགས་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཡུ་རོ་སི་ཊར་ཞེས་པ་དེ་ཨ་ནི་གཞུག་གུ་སླེབས་རེད་ཟེར་བ། གཞུག་གུ་སླེབས་བྱས་ཡིན་ན་ཨ་ནི་ཉི་མ་གཉིས་པ་དེ་ཆགས་བསྡད་ཤག་དེ་རིང་ཡུ་རོ་སི་ཊར་ཞེས་པའི་རི་ལི་མགྱོགས་པོ་ཞིག་འདུག་འོ་འདི་ལོན་ཌོན་བྱས་ཕ་རི་སི་བྱས་བྷ་ར་སེལ་བྱས་ཨམ་སི་ཊར་ཌམ་ལབ་ཡས་དེ་དང་དེ་ཚོ་ལ་འགྲོ་ཡས་དེ་ཡིན་ན་གཞུག་གུ་སླེབས་རེད་ཟེར། གཞུག་གུ་སླེབས་བྱས་ཁ་སང་སྤྱི་ཟླ་12པའི་ཚེས་པ་30ཉིན་མོ་དེ་གཞུག་གུ་སླེབས། ཨ་ནི་དེ་རིང་ཡང་གཞུག་གུ་སླེབས་བསྡད་ཡོད་རེད་ཟེར་བ། འོ་འདི་ཨ་ནི་ཉི་མ་གཉིས་པ་དེ་ཆགས་བསྡད་ཤག་ག་ཅི་ལབ་ཡིན་ན་ད་དེ་རིང་དགོང་དག་སོང་མ་རེད་པས། འོ་འདི་ནིའུ་ཡར་ཟེར་བ། ལོ་གསར་བ། ད་དབྱིན་ཇི་ལུང་པར་མཚོན་པ་ཡིན་ན་ནིའུ་ཡར་དང་ཁྲིས་སི་མཱས་ལབ་ཡས་དེ་ཧང་སང་གི་དུས་ཆེན་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། དམིགས་བསལ་གྱི་ནང་མི་དང་སྤུན་ཀྱག་དང་གྲོགས་པོ་གྲོགས་མོ་འཛོམས་ཡས་ཀྱི། འོ་འདི་རྐྱེན་བྱས་ཡིན་ན་མི་མང་པོ་ཅིག་ནི་རི་ལི་བབས་ཚུགས་ལ་འགག་བསྡད་ཤག་རི་ལི་དེ་ནི་དཀའ་ངལ་འཕྲད་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ན། གློག་དེ་ནི་དཀའ་ངལ་ཅིག་འཕྲད་བསྡད་ཡོད་རེད་ཟེར་བ། དཀའ་ངལ་འཕྲད་པའི་རྐྱེན་བྱས་ཡིན་ན་མི་ཚང་མ་ལོ་རི་ལི་བབས་ཚུགས་ལ་འགག་བསྡད་ཤག་དེ་འདྲ་གི་གསར་འགྱུར་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཉིས་པ་དེ་འཇར་མ་ནི་དང་འབྲེལ་བའི་གསར་འགྱུར་ཞིག་རེད་ཤག་རེད་བ། འཇར་མ་ནི་གི་དངུལ་ཁང་ཅིག་ཡིན་ན་རྐུ་མ་ཇག་པ་འདྲ་གིས་པེ་ཤག་ས་ཡ་ཁོ་རང་ཚོ་ལུང་པའི་ས་ཡ་30ཞིག་རྐུ་མ་བརྒྱབ་ཤག་རྐུ་མ་བརྒྱབ་སྟངས་དེ་ཡིན་ན་ད་ལྟ་རྩིག་པ་དང་འདྲ་ཡིད་འོང་གཏོད་ཡས་བྱས་པ། ཌྲིལ་ན་ཟེར་དོ། འོ་འདི་བེད་སྤྱོད་བཏང་བྱས་རྩིག་པ་ཡིད་འོང་གཏོད་བྱས་དངུལ་ཁང་ནང་ལོགས་འཛུལ་བྱས་ནི་པེ་ཤག་བཅོམ་ཤག་དེ་འདྲ་གི་གནས་ཚུལ་ཞིག་འདུག་གསན་རོགས་གནང་། འདིའི་ཆ་ནས་ན་འཇར་མ་ནི་དང་ད་དབྱིན་ཇི་ལུང་པ་མང་ཆེ་ཅིག་ལ་གུང་སེང་ཆགས་བསྡད་འདུག་བ། ཡང་ཁྲིས་སི་མཱས་དང་ནིའུ་ཡར་ཟེར་བ་ལོ་གསར་གྱི་གུང་སེང་ཅིག་ཆགས་བསྡད་དུས་ཙམ་པ་ཡིན་ན། ཨ་ནི་འཇར་མ་ནི་གི་ནུབ་ཕྱོགས་ལ་ཡོད་པའི་གྲོང་ཁྱེར་ཞིག་འདུག་ར་བ། གྷ་ལན་སི་ཀིར་ཆིན་ན་ཟེར། དེ་ཨ་ནི་གུང་སེང་ཡིན་པའི་དེའི་སྟབས་བསྟུན་བྱས་ར་བ། ཁོ་རང་ཚོའི་གི་ཨ་ནི་དངུལ་བཞག་སའི་གི་དངུལ་ཁང་ཅིག་ཡོད་ར་བ། སེ་ཝིང་བེང་ཟེར་བ། འོ་དེ་འདྲས་ཅིག་གི་ལས་ཁུངས་དངུལ་ཁང་ཅིག་ནང་ལོགས་ལ་ཨ་ནི་ཌྲིལ་ལབ་ཞིག་འདུག་ག Large Industrial Drills། ཌྲིལ་ང་ཚོ་ནམ་རྒྱུན་ནང་ལ་བེད་སྤྱོད་བཏང་ཡས་ཀྱི་འདྲ་རྩིག་པ་གཏོར་ཡས་དེ་མ་རེད་ཤག་ར་བ། མེ་མདའ་སོགས་བྱས་པ་དེ་བཟོ་གྲྭའི་ནང་ལ་བེད་སྤྱོད་བཏང་ཡས་ཀྱི་ཆེན་པོ་བྱས་པ། འོ་དེ་འདྲས་ཅིག་གི་ཨན་ཌར་གྷ་རའུན་ཌ་ཟེར་བ་ས་འོག་ནས་ཨ་ནི་གཏོར་བྱས་ཡིན་ན་བེང་ནང་ལོགས་ཡར་འཛུལ་བྱས་ཨ་ནི་ རྐུ་མ་བརྒྱབ་ཤག་ཟེར། འཇར་མ་ནི་གི་པེ་ཤག་ས་ཡ་30་ཟེར་གྱི་རེད་པ། ས་ཡ་30་དེ་ཨ་རིའི་གི་ཌོ་ལར། US ཌོ་ལར་ས་ཡ་35་རེད་ཤག་དེ་འདྲས་རྐུ་མ་བརྒྱབ་ཤག་ས་ཡ་30་ཞིག་རྐུ་མ་བརྒྱབ་ཚར་བའི་རྗེས་སུ་ཡིན་ན་དངུལ་ཁང་འདི་གི་ཕ་ཡར་ཨ་ལམ་ཟེར་གྱི་འདུག་ག་ད་ལྟ་མེ་ཤོར་འདྲ་བྱས་པ་ནི་སྐད་ཞིག་རྒྱབ་འདུག་སྐད་དེ་གོ་བ་རེད་ཟེར་བ། སྐད་དེ་གོ་དུས་ཙམ་པ་ཡིན་ན་ཉེན་རྟོག་པ་དང་ད་ཕ་གི་གཡས་གཡོན་མི་དེ་ཚོ་ཡར་འཛུལ་འགྲོ་དུས་ཙམ་པ་ཡིན་ན་པེ་ཤག་དེ་རྐུ་མ་བརྒྱབ་ཚར་ཤག་ཟེར་བ། ཨ་ནི་ས་བ་ནི་ཡིད་འོང་ཆེན་པོ་ཞིག་བཏོན་ཤག་ས་གནས་ས་ཐོག་གི་ཉེན་རྟོག་པས་ག་རེ་བཤད་འདུག་ལབ་ཡིན་ན། རྐུ་མ་དེ་ཚོ་ཡིན་ན་ད་ལྟ་དངུལ་བཞག་སའི་གི་དངུལ་ཁང་ཞུ་བ། དངུལ་ཁང་དེ་གི་པར་ཀིང་ལོཊ་ཟེར་བ་མོ་ཊ་བཞག་ས་དེ་སླེབས་ཤག་ཟེར། མོ་ཊ་བཞག་སའི་གི་ཨ་ནི་ས་ཆ་བ་དེ་ནས་ཡང་དངུལ་ཁང་གི་སྒང་འབྱོར་བ། ཐོག་བ་ནས་སྒང་གཏོར་ཡས་བྱོས་པ་འོང་དེ་འདྲ་གཏོར་ཤག་ཟེར་བ། ཨ་ནི་མི་དེ་ཚོས་ཧ་མ་གོ་ཡའི་རྒྱུ་མཚན་དེ་ཡིན་ན་ད་ལྟའི་ཆ་ནས་གུང་སེང་རེད་པ། འོང་དེ་ཨ་ནི་ཁོ་ཚོ་རྐུ་མ་བརྒྱབ་བྱས་བྲོས་ཐུབ་ཤག་ཨ་ནི་འཇར་མ་ནི་གི་ཉེན་རྟོག་པས་མཉམ་སྤྱོད་གནང་ཤག་གསར་ཁང་ནང་ལོགས་ལ། རྐུ་མ་དེ་སུ་རེད་ཟེར་དུས་ཙམ་པ་ཡིན་ན་CCTV ཟེར་བ་འོང་དེ་ཚོའི་ནང་ཅིག་ལྟ་བའི་སྐབས་སུ་ཡིན་ན་གདོང་སྒང་ལ་མཱ་སི་ཟེར་བ། གདོང་བཀབ་བྱས་རེད་པ། ཨ་ནི་ལྟོ་བས་ཆེན་པོ་ཆེན་པོ་འཁྱེར་ཤག་ཟེར་རྐུ་མ་དེ་ཚོ་རེད་པ། ཨ་ནི་དེ་ནང་བཞིན་ཁོ་ཚོས་བཏང་བསྡད་རྒྱུ་གི་མོ་ཊ་འབྱོར་བ། པེ་ཤག་རྐུ་མ་བརྒྱབ་བརྒྱབ་ཚར་སོང་། མོ་ཊའི་ནང་ལ་བྲོས་འགྲོ་བ། མོ་ཊ་དེ་ཡིན་ནའི་ལས་མི་གཞན་པ་རྩ་ནས་རྐུ་མ་བརྒྱབ་རྒྱུ་རེད་ཤག་ཟེར་བ། དེབ་སྐྱེལ་བྱེད་རྒྱུ་འབྱོར་བ། རེ་ཇི་སི་ཊར་ཟེར་བ། འོང་དེ་ལྟ་དུས་ཙམ་པ་ཡིན་ན་མི་གཞན་པ་གི་རེད་ཤག་བྱས་བྱས་མཉམ་སྤྱོད་བྱས་ཤག་གནས་ཚུལ་དེ་བྱུང་ཚར་བའི་རྗེས་སུ་ཡིན་ན་དངུལ་ཁང་འདིའི་སྒོ་འགྲམ་ལ་ཨ་ནི་མི་མང་པོ་ཞེ་པོ་ཅིག་འཛོམས་པ་རེད་ཟེར། མི་དེ་ཚོ་ཡིན་ན་ཀ་སི་ཊ་མར་ཟེར་བ་འཛད་སྤྱོད་པ་རེད་ཤག་ཁོ་རང་ཚོས་ཀྱི་ཨ་ནི་དངུལ་ཁང་དེ་ནང་བཅོལ་བཞག་རྒྱུ་དངུལ་མེད་པ་བྱས་ད་དུང་ཅ་ལག་འདྲ་གལ་ཆེན་པོ་རྩ་ཆེན་པོ་འདྲ་ཡོད་རེད། བྱས་ཙང་ཨ་ནི་ཀ་སི་ཊ་མར་ཟེར་བ་ཀ་སི་ཊ་མར་དེ་ཚོ་ཡིན་ན་ཧང་སང་གི་རླུང་ལངས་བསྡད་ཤག་ཟེར་བ། དངུལ་ཁང་དེར་ཨ་ནི་ད་འགན་འཁྱེར་ཡོད། ང་ཚོའི་ཨ་ནི་དངུལ་ཁང་དེ་ནང་ལོགས་ལ་དངུལ་གཅིག་པུ་མ་རེད། ཨ་ནི་གསེར་དང་རྒྱུ་ནོར་དང་མང་པོ་འབྱོར་བ་དེ་འདྲ་བཅོལ་བཞག་ཡོད་ཟེར་བ། ད་དེ་ཚོ་ཡོད་མ་ཡོད་བརྟག་དཔྱད་བྱེད་དགོས་ཡོད་ཞེས་ཁྱི་ཞུ་བྱས་བྱས་རྒྱག་རེས་རྒྱག་ཡོད་རེད་ཟེར་བ། བྱས་ཙང་ད་ལྟའི་ཆ་ནས་ཡིན་ན་ཉེན་རྟོག་པས་ཨ་ནི་སུ་གང་ཞིག་འཇུ་ཐུབ་མི་འདུག་ལ། ཨ་ནི་suspect, no suspect ཟེར་ཨ་ནི་དོགས་གཞི་ཡོད་རྒྱུ་མི་ཡང་ཨ་ནི་ད་ལྟ་འཚོལ་ཐུབ་མི་འདུག་དེ་འདྲ་གི་གནས་ཚུལ་ཞིག་འདུག་ཡིན་ནའི་ལས་བརྟག་དཔྱད་བྱེད་དང་བྱེད་བཞིན་པ་རེད་ཟེར་ཉེན་རྟོག་པས། དེ་རིང་གི་རྐུ་མ་བརྒྱབ་སྟངས་འབྱོར་བ་ས་ཡ་30་ཞིག་གི་རྐུ་མ་བརྒྱབ་རྒྱུ་དེ་ཡིན་ན་ཉེ་བའི་ཆར་ལ་ཨ་ནི་འཇར་མ་ནིའི་ནང་ལོགས་ལ་ཨ་ནི་རྐུ་མ་བརྒྱབ་རྒྱུ་གི་ལོ་རྒྱུས་གསར་པ་ཞིག་ཟིན་ཐོ་གསར་པ་ཞིག་བཀོད་པ་རེད་ཟེར། རྐུ་མ་རྒྱག་མང་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར། དེ་ནང་བཞིན་གྱི་ཨ་ནི་མི་ཧ་མ་གོ་བ་བྱས་རེད་པ། ཉི་མ་ཁ་ངོ་ག་ལ་ཨ་ནི་རྩིག་པ་ཁོ་རུ་བརྟོལ་བྱས་རྐུ་མ་རྒྱག་ཡས་དེ་ཡིན་ནའི་ལས་ལོ་རྒྱུས་ནང་ཡང་ཟིན་ཐོ་གསར་པ་ཞིག་བཀོད་པ་རེད་ཟེར་བ། Germany history ཟེར་དུས་ལོ་རྒྱུས་ཁོ་རའི་ནང་ལ། འོང་དེ་ཡིན་ན་ཨ་ནི་པེ་ཤག་ཡང་རྐུ་མ་རྒྱག་ཡས་ཕོན་ཆེ་ཤོས་ཡང་ཅིག་ཆགས་བསྡད་ཤག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་དབྱིན་ཇི་ལུང་པ་དང་འབྲེལ་བའི་ཚན་རིག་དང་འབྲེལ་བའི་གསར་འགྱུར་ཞིག་ཤར་བ། དེ་ག་རེ་འདུག་ལབ་ན་དབྱིན་ཇི་ལུང་པའི་གི་ཨ་ནི་ཀམ་པ་ནི་ཟེར་བ་བཟོ་ཚོང་ཁང་ཅིག་གི་ཡིན་ན་ཨ་ནི་སི་པེ་སི་ཟེར་བ་གོ་ལ་གཞན་པའི་ནང་ལོགས་ལ་ཨོ་ཝིན་ཟེར་འདུག་གས། ཅ་ལག་ག་འདྲས་ཅིག་ནས་བཞུ་གི་རེད་ཟེར། ད་དེའི་ནང་ལོགས་བླུགས་པ་ཡིན་ན་འོ་དེ་འདྲས་ཀྱི་1000 C furnace ཟེར་བ། ཕར་ནེ་སི་ལབ་ཡས་དེ་ཡིན་ན་ཨོ་ཝིན་རེད་ཤག་ད་ནང་ང་ཚོ་ཟ་ཁང་འདྲ་ནང་འགྲོ་དུས་ཁ་ལག་ཚ་པོ་བཟོ་ས་ཞིག་མི་འདུག་གས། འོ་དེ་འདྲ་རེད་ཤག་རེད་པ། ད་དེ་ཁ་ལག་ཚ་པོ་བཟོ་ས་མ་རེད། ད་དངོས་པོ་རིགས་ག་འདྲ་བྱས་ནས་ལས་འདི་ནང་བླུགས་པ་ཡིན་ན་བཞུར་ཐུབ་ཡས་ཀྱི་ནུས་པ་ཡོད་རེད། 1000 Celsius ཟེར་འདུག་ཧང་སང་གི་ཚ་པོ་ཡོད་ཀྱོག་གི་དེ་འདྲས་ཀྱི་འཕྲུལ་ཆས་ཤིག་འདུག་རེད་པ། འཕྲུལ་ཆས་དེ་ཕར་ནེ་སི་ལབ་ཡས་དེ་ཨ་ནི་གོ་ལ་གཞན་པ་ལ་ཨ་ནི་བཏང་ཡས་རེད་བྱས་བྱས་གསར་ཁང་ནང་སྐད་གྲགས་ཆེན་པོ་ཞེ་པོ་ཆགས་ཤག་ད་དེ་བཏང་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། དབྱིན་ཇི་ལུང་པའི་གི་ཀམ་པ་ནི་གཅིག་གི་རེད་པ། བཟོ་ཚོང་ཁང་གཅིག་གི་ཡིན་ན་ཕར་ནེ་སི་ལབ་ཡས་ཅིག་འདུག་ག་དེ་བཞུར་ཡས་ཡོད་ཀྱོག་འཕྲུལ་ཆས་དེ་ཡིན་ན་གོ་ལ་གཞན་པ་བར་སྣང་ཟེར་བ་སི་པེ་སི་བར་སྣང་ནང་བཏང་བྱས་ཡིན་ན་བེད་སྤྱོད་ཆེ་ཤོས་དེ་ག་རེ་འདུག་ལབ་ཡིན་ན་AI་མིས་བཟོས་རིག་ནུས་ལ་ཧང་སང་ཡས་ཀྱི་བེད་སྤྱོད་ཆེན་པོ་ཅིག་ཡོད་རེད་ཟེར། མིས་བཟོས་པའི་འཁོར་སྐར་ལབ་ཞུ་བ་སེ་ཊི་ལའིཊ་འོང་དེ་ཚོ་ལ་བེད་སྤྱོད་ཆེན་པོ་ཡོད་རེད་ཟེར། དེ་ནས་5G་ལབ་བྱས་དེ་ནས་ཀོན་ཊམ་ཀམ་པིའུ་ཊིང་ལབ་ཞུ་ཐུབ་པ་དེ་ཚོ་ལ་ཧང་སང་ཡས་ཀྱི་བེད་སྤྱོད་ཆེན་པོ་ཡོད་རེད། གི་གློག་ཨ་ནི་ཤུགས་ཆེན་པོ་ཞིག་འཐེན་ཐུབ་ཡས་ལ་བེད་སྤྱོད་ཡོད་རེད་ཟེར། བཏང་མཁན་གྱི་བཟོ་ཚོང་ཁང་དེ་སུ་རེད་འདུག་ལབ་ཡིན་ན་UK་ཀམ་པ་ནི་སི་པེ་སི་ཕོར་ཇི་ལབ་ཞུ་ཐུབ་པ་འོང་དེ་ནི་བར་སྣང་ནང་ལོགས་ལ་དེ་འདྲས་ཀྱི་ཅ་ལག་ཨ་འདྲ་བཏང་བསྡད་ཤག་ད་ལྟ་ཚོད་ལྟ་བྱེད་བསྡད་ཡོད་རེད་ཟེར། དེ་འདྲས་ཀྱི་གནས་ཚུལ་ཞིག་འདུག་ཞུ་ཡས་ཡིན། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཞིག་རེད་ཤག་རེད་པ། རྒྱ་ནག་ནང་ལོགས་མཚོན་པ་ཡིན་ན་ད་འཕྲུལ་ཆས་དང་ཨ་འདྲ་ཧང་སང་ཡས་ཀྱི་མང་པོ་ཞིག་བཟོ་གི་ཡོད་རེད་པ། འཕྲུལ་ཆས་ཡིན་ནའི་ཁ་པར་ཡིན་ནའི་ད་གང་བྱུང་མང་བྱུང་ཞིག་བཟོས་རེད་དེ་ཅིབ་ལབ་ཡས་དེ་ཀླད་པའི་བཟོ་ཆགས་བསྡད་འདུག་པ། མེད་དུ་མི་རུང་བ་ཅིག་བྱས་ཙང་ཨ་ནི་འདས་པའི་དུས་ཚོད་ནང་ཡིན་ན་ཅིབ་ལབ་ཡས་དེ་མང་ཆེ་ཅིག་རེད་པ། མིས་བཟོས་རིག་ནུས་AI་ཅིབ་ཡིན་ནའི་འདྲ་High Performance CPU་ཟེར་བ་དེའི་ཅིབ་བྱས། Advanced Smartphone Chip ཟེར་བ་དེ་ཚོ་ཚང་མ་ལོ་མང་ཆེ་ཅིག་ཟེར་གྱི་རེད་པ། དེ་ཐའེ་ཝན་ནས་དབོར་སླེབས་ཡོད་རེད་ཟེར། དེ་ནས་South Korea། དེ་ནས་ལྷོ་ཀོ་རི་ཡ་བྱས་རེད་པ། དེ་ནས་United States་NVIDIA་ལབ་ཡས་དང་AMD་དང་Intel་ལབ་ཡས་འདུག་པ། དེ་ཚོས་ཨ་ནི་བཟོས་བྱས་རེད་པ། རྒྱ་ནག་ནང་ལོགས་ལ་དབོར་བསྡད་ཡོད་རེད་ཟེར། ད་དེ་རིང་གི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན་རྒྱ་ནག་གཞུང་གིས་ཁྲིམས་གསར་པ་ཞིག་བཟོས་བྱས་ཡིན་ན་ རྒྱ་ནག་ནང་ལོགས་ལ་50%གི་ཅིབ་ཅིག་ཡོད་རེད་པ། འདི་ཁོ་རང་ཚོས་རང་བཟོ་གི་ཡོད་ཟེར་བ། བཟོས་བྱས་ཡིན་ན་ཨ་ནི་ཕྱི་ལོགས་ལ་བཏང་གི་མེད་ལབ་བསྡད་ཤག་ཅིབ་དེ་ཚོ་ཡིན་ན་ཁོ་རང་ཚོས་ཀྱི་ཨ་ནི་ད་ཀམ་པ་ནི་བཟོ་ཚོང་ཁང་དེ་ཚོ་ལ་བཟོ་གི་ཡོད་བྱས་བྱས་བཀའ་ཕབ་ཤག་རེད་པ། དེ་ནས་ཡིན་ན་མ་འོངས་པ་ཡིན་ན་ཨ་ནི་100%པའི་ཅིབ་དེ་ཡིན་ན་ཁོ་རང་ཚོའི་རྒྱལ་ཁབ་ནང་ལོགས་ལ་རྒྱ་ནག་ནང་ལོགས་བཟོ་གི་ཡིན་ཟེར་བ། ད་ལྟ་ཐའེ་ཝན་ཡིན་ནའི་ལྷོ་ཀོ་རི་ཡ་ཡིན་ནའི་ཨ་རི་ཡིན་ནའི་དེ་ཚོ་ལ་བརྟེན་བསྡད་ཡོད་རེད་པ། དེ་བརྟེན་གི་མེད་ལབ་བསྡད་ཤག་དེ་ལ་ཨིན་སྐད་ནང་ག་རེ་ཟེར་གི་འདུག་ལབ་ན་སེལཕ་སཕི་ཤི་ཡེན་སི། སོ་སོ་རང་གིས་རང་ཁ་རང་གསོ་བྱས་མེད་པས། རང་སོ་སོ་རྐང་པ་ལངས་ཡ་བྱུས་པ་འོ་དེ་འདྲས་བྱེད་ཀྱི་ཡིན་ཟེར་བ། 100%ཌོ་མེ་སི་ཊིག་ཨི་ཀུའིབ་མེན་ཊི་100%སོ་སོའི་རྒྱལ་ནང་ལ་བཟོས་ཀྱོག་འདི་བེད་སྤྱོད་བཏང་བྱས་ཨ་ནི་རྒྱལ་ཁབ་ཕྱི་ལོགས་ལ་སྙེག་མེད་བྱས་བྱས་གསར་ཁང་ནང་ལ་གནས་ཚུལ་གསར་པ་ཞིག་སྤེལ་ཤག་ཁོ་རང་ཚོའི་གི་ཁ་ཕྱོགས་བསྒྱུར་ཡ་ཞིག་དང་ཨ་ནི་ཆབ་སྲིད་སྲིད་ཇུས་གསར་པ་བཟོ་ཡ་དེ་ཡིན་ན་གཅིག་ནས་ཡིན་ན་ཨ་ནི་སྒོ་ཁྲལ་ཆེན་པོ་ཞིག་བརྒྱབ་ཡོད་རེད་པ། གཉིས་ནས་ཡིན་ན་ཨ་ནི་རྒྱ་ནག་ནང་ལོགས་དབོར་ཡས་ཀྱི་ཅ་ལག་དེ་ཚོ་ལ་ཨ་ནི་གོང་ཆེན་པོ་ཞེ་པོ་ཅིག་རེད་ཟེར་བ། བྱས་ཙང་ཨ་ནི་རྒྱ་ནག་ནང་ལོགས་ལ་ཁོ་རང་ཚོས་བཟོས་བྱས་རྗེས་ཨ་ནི་བཀའ་ཕབ་ཤག་དེ་འདྲ་གི་གནས་ཚུལ་ཞིག་འདུག་ཞུ་ཡས་ཡིན། འོ་ད་ལྟ་BBCགསར་ཁང་ནང་ཆུ་ཚོད་1འི་སྔོན་ལ་ཨ་ནི་གནས་ཚུལ་སྤེལ་ཀྱོག་ཞིག་རེད་ཤག་རེད་པ། དེ་ཁྱེད་རང་ཚོ་གཟིགས་ན་ཤེས། ཆུ་ཚོད་1འི་སྔོན་ལ་ད་འདི་ག་རེ་བཤད་འདུག་ལབ་ཡིན་ན། ཧོང་ཀོང་གི་ཊའི་ཁུན་ཟེར་བ་ཕྱུག་ཤོས་ཕྱུག་བདག་འདི་ནང་བཞིན་གྱི་ལས་འགུལ་སྤེལ་མཁན་ཆབ་སྲིད་པའི་ལས་འགུལ་སྤེལ་མཁན་ཟེར་བ་དམངས་གཙོ་སྐོར་ལ་ངེད་ཀྱི་སྐུ་ཞབས་ཇི་མི་ལའེ་ཡོད་པ་ཁོང་གི་བུ་མོས་ཨ་ནི་BBCགསར་ཁང་ནང་ག་རེ་གསུངས་འདུག་ལབ་ཡིན་ན། ཁོ་རང་བཙོན་ཁང་ནང་བཅུག་བཞག་ཡིན་ན་ཁོ་རང་གི་སོ་ཚང་མ་རུལ་ཤག་ཟེར་བ། Fingernail is falling off ལབ་ཤག་ཨ་ནི་མཛུབ་གུའི་ཁ་སེན་མོ་ཡོད་པ་ནེལ་ལབ་ན་མཛུབ་གུའི་ཁ་སེན་མོ་དེ་ཚོ་མར་གོག་སླེབས་འདུག་བྱས་བྱས་BBCགསར་ཁང་ནང་འདི་འདྲ་ཅིག་མཉམ་སྤྱོད་གནང་ཤག་ཁོ་རང་གི་བུ་མོ་ཡིན་ན་ད་གསར་ཁང་ནང་ལོགས་ལ་རྒྱལ་སྤྱིའི་གསར་ཁང་ནང་ལ་ག་རེ་གསུངས་འདུག་ལབ་ཡིན་ན། པཱ་ལགས་ཀྱི་སྐུ་གཟུགས་དེ་ཧང་སང་གི་སྐྱོ་པོ་ཅིག་ཆགས་བསྡད་ཤག་ཟེར་བ། བྱས་ཙང་མོ་རང་ད་བུ་མོ་ཅིག་ཡིན་པའི་ཆ་ནས་ཨ་ནི་སེམས་ཁྲལ་ཆེན་པོ་ཞེ་པོ་ཅིག་འདུག་ཟེར་བ། ཨ་ནི་གོང་དུ་ཞུས་ཚར་ནང་བཞིན་སེན་མོ་མར་ཟག་ལས་སོ་ཚང་མ་རུལ་ཚར་ཤག་ཨ་ནི་ད་ལོ་ལོ་78སོན་པའི་ཨ་ནི་ཇིག་མི་ལའེ་ཞེས་པ་དེ་ཨ་ནི་བཙོན་ཁང་ནང་བཅུག་ཡོད་ཙང་ཁོ་རང་གི་གཟུགས་པོ་དེ་ཉིན་རེ་ནས་ཉིན་རེ་མ་བསྡད་པ་ཨ་ནི་སྐྱོ་རུ་སྐྱོ་རུ་སྐྱོ་རུ་འགྲོ་གི་འདུག་ཞེས་མཉམ་སྤྱོད་གནང་ཤག་ཨ་ནི་Chinese authorities ཟེར་མ་རེད་པ། རྒྱ་ནག་གི་དཔོན་རིགས་དེ་ཚོས་ག་རེ་བཤད་འདུག་ལབ་ཡིན་ན། བཙོན་ཁང་ནང་ལོགས་སྡུག་པོ་བཏང་མེད་ཟེར་བ། ཁོ་རང་གཟུགས་པོ་བདེ་པོ་རེད་བྱས་བྱས་བཤད་ཤག་རེད་པ། དེ་ནས་ཇིག་མི་ལའེ་གི་ཕེ་མི་ལི་ཟེར་བ་ནང་མི་དེ་ཚོས་ནི་སྙན་ཞུ་བརྒྱབ་བྱས་དབྱིན་ཇི་ལུང་པའི་གི་སྲིད་བློན་Prime Minister Keir Starmer ཡོད་པ། ཁོ་རང་ཨ་ནི་རྗེས་སུ་རྗེས་མ་ལོ་ལ་ད་ཞི་ཅིན་ཕིང་ཐུག་ཡ་རེད་ཟེར། རྗེས་མ་ཟླ་བ། ད་སྤྱི་ཟླ་དང་པོའི་ནང་ཟེར་ཡོད་ཟེར་བ། 2026གི་སྤྱི་ཟླ་དང་པོའི་ནང་ཞི་ཅིན་ཕིང་ཐུག་ཡ་རེད་ཟེར་བ། ཞི་ཅིན་ཕིང་ཐུག་ཡ་ཡིན་དུས་ཙམ་པ་ཡིན་ན་ཨ་ནི་ཇིག་མི་ལའེ་དང་འབྲེལ་བའི་ཨ་ནི་བཙོན་ཁང་ནས་མར་གློད་གྲོལ་བྱེད་རོགས་བྱེད་ཟེར་བྱས་ཀེར་སི་ཊར་མར་ལ་རེད་པ། ཨ་ནི་འབོད་སྐུལ་ཞུས་ཡོད་རེད་ཟེར། སྙན་ཞུ་བརྒྱབ་ཡོད་རེད་ཟེར་རེད་པ། ག་ཅི་ལབ་ཡིན་ན་ཇིག་མི་ལའེ་ཞེས་པ་འདི་ཁོ་རང་ཡིན་རྒྱུ་ད་རྒྱ་མི་བྱས། རྒྱ་མི་བྱས་ཨ་ནི་ཧོང་ཀོང་སླེབས་འདུག་པ། ཧོང་ཀོང་ལས་ཀ་བྱས་ཨ་ནི་ཧོང་ཀོང་ནས་ཁོ་རང་ཕྱུག་པོ་ཆགས། དེ་ནས་དབྱིན་ཇི་ལུང་པར་ཕྱིན་བྱས་དབྱིན་ཇི་ལུང་པའི་མི་སེར་འདུག་པ། ད་ལྟའི་ཆ་ནས་བཤད་པ་ཡིན་ན། བྱས་ཙང་ཨ་ནི་ནང་མི་དེ་ཚོ་ཡིན་ན་ཨ་ནི་དབྱིན་ཇི་ལུང་པའི་སྲིད་བློན་ལ་ཨ་ནི་སྐུ་མཁྱེན་སྐུ་མཁྱེན་ཨ་ནི་ཁོ་རང་གློད་གྲོལ་བྱེད་རོགས་བྱེད་བྱས་བྱས་ཨ་ནི་ཅིག་སྐད་ཆ་བཤད་རོགས་བྱེད་ཞི་ཅིན་ཕིང་མཉམ་དུ་སྙན་ཞུ་བརྒྱབ་ཡོད་རེད་ཟེར། ཇིག་མི་ལའེ་གི་བུ་མོ་ཞིག་འདུག་ར། ཁི་ལེ་རི་ལའེ་ལབ་ཡོད་འདུག་ད་ལྟའི་ཆ་ནས་ཡིན་ན་ལོན་ཌོན་ནང་ལོགས་ཨེག་ཛལ་ཟེར་བ་སྐྱབས་བཅོལ་བྱས་བྱས་བསྡད་ཡོད་རེད་ཟེར། མོ་རང་གི་སེམས་ནང་ལ་ཞེད་སྣང་ཆེ་ཤོས་དེ་ཡིན་ན་ཨ་ནི་ཇིག་མི་ལའེ་ལབ་ཡོད་དེ་ཁོ་རང་གི་པཱ་ལགས་དེ་ད་ད་ལྟ་བཙོན་ཁང་ནང་ཡོད་ཙང་ཨ་ནི་ཐུག་འཕྲད་ཡོང་གི་མ་རེད་བསམ་ནས་སེམས་ནང་ཞེད་སྣང་དང་དེ་འདུག་བྱས་བྱས་BBCགསར་ཁང་མཉམ་སྤྱོད་གནང་ཤག་ཇིག་མི་ལའེ་གི་བུ་མོས་ག་རེ་བཤད་འདུག་ལབ་ཡིན་ན། མོ་རང་པཱ་ལགས་དེ་བཙོན་ཁང་ནང་མ་འཛུལ་གོང་ལ་གཟུགས་པོ་སྟོབས་ཆེན་པོ་བྱས་ཨ་ནི་བདེ་པོ་བྱས་ཨ་འདྲ་ཅིག་ཡོད་ཟེར་བ། སེམས་པའི་སེམས་ཁམས་ཀླད་པའི་ཐོག་ནས་ཡིན་ནའི་ལས་ད་ལྟའི་ཆ་ནས་ཡིན་ན་ཧང་སང་གི་སྐྱོ་པོ་ཅིག་ཆགས་བསྡད་ཤག་མོ་རང་སེམས་ཁྲལ་ཆེ་ཤོས་དེ་ད་པཱ་ལགས་ཐུག་མ་རེད་བསམ་གྱི་འདུག་བྱས་བྱས་ཨ་ནི་མཉམ་སྤྱོད་བྱས་ཤག་ད་ལྟའི་ཆ་ནས་ག་རེ་ཟེར་གྱི་འདུག་ལབ་ཡིན་ན། ཇིག་མི་ལའེ་ལ་ཌའི་བེ་ཊིག་ཅི་ནི་ན་ཚ་འདུག་ཟེར་བ། ཧར་ཊི་ཨི་ཤུ་སྙིང་གི་ན་ཚ་འདུག་ཟེར་བ། ད་དུང་ཁོ་རང་གི་སེན་མོ་དེ་ཡིན་ན་པར་པལ་ལབ་ར་ཨ་ནི་གྷི་རེ་ཐལ་མདོག་ཏུ་ཆགས་ཤག་ཚོན་ཁྲ་དེ་རེད་པ། དེ་སྔོན་མ་ཨ་འདྲ་ཅིག་ན་ཚ་ཡོད་མ་རེད་ལབ་བསྡད་ཤག་དེ་ནང་བཞིན་གྱི་ཁོ་རང་གི་སེན་མོ་ཡང་མར་གོག་སོ་ཡང་རུལ་བྱས་པ་དེ་ཡིན་ན་ཨ་ནི་ན་ཚ་ཛ་དྲག་ཆེན་པོ་ཞིག་སྟོན་གྱི་འདུག་ནད་རྟགས་རེད་པ། འོ་དེ་འདྲས་ཀྱི་གནས་ཚུལ་ཞིག་BBCགསར་ཁང་ནང་ལོགས་མཉམ་སྤྱོད་གནང་ཤག་ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡས་ཀྱི་ལེ་ཚན་དེ་མཇུག་བསྡུས་ཡིན། ལེ་ཚན་དེ་མཇུག་མ་བསྡུས་གོང་ལ་ཡང་བསྐྱར་ཅིག་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཁྱེད་རང་ཚོས་གསར་འགྱུར་གསན་གཟིགས་གནང་བ་དང་དགའ་པོ་གནང་བ་དང་རྒྱབ་སྐྱོར་གནང་བ་དང་ཨ་ནི་སེམས་ཁུར་གནང་བ་དང་ཚང་མ་ལོར་ཐུགས་རྗེ་གནང་། ཁྱེད་རང་ཚོ་སྐུ་གཟུགས་ཐུགས་ཅག་གནང་རོགས་གནང་། མུ་མཐུད་བྱས་2026གི་ཉིན་མོ་ནས་བྱས་ཨ་ནི་གསར་འགྱུར་ཚ་པོ་ཚ་པོ་ཨ་ནི་མཉམ་སྤྱོད་ཞུ་ཡས་ཡིན། མུ་མཐུད་ནས་གསན་གཟིགས་གནང་རོགས་གནང་། ཨ་ནི་ཕྱི་ལོ་2026གི་ཉིན་མོ་དེ་ལ་ཨ་ནི་ སྤྲོ་པོ་ཡོང་བ་ཤོག་བསམ་དོན་ལྷུན་གྱིས་གྲུབ་པ་ཤོག་ནད་མེད་ཚེ་རིང་ཡོང་བ་ཤོག་སྨོན་ལམ་ཞུ་གི་འདུག་ཞུ་བདེ་སྤྱང་གོ། 2525་པཱའི་པཱའི།